དེ་ནས་རྣམ་པ་ཚང་མ་ལ་བྱིས་སྒྲུང་ཐུང་ཐུང་ཞིག་ཕུལ་རྒྱུ་ཡིན། ལྷ་སྒྲུང་བཟོ་དགོས་ན་ད་ག་རེ་མ་རེད། ཐུང་ཐུང་ཞིག་ད་ཤེས་རྒྱུ་ཡིན། དེ་ནས་འདི་རིང་འདི་ནས་ད་ལྷ་སྒྲུང་རེ་ཤེས་ཡོང་། ལྷ་སྒྲུང་དེ་ཆི་ཡིན་བཟོ་དུས་དེ་ནས་སྔོན་མ་སྔོན་མ་ཞིག་ལ་ད་ཨ་མ་དང་བུ་མོ་རེ་གཉིས་ཡོད་རེད། ད་དེའི་སྐོར་དེ་ནས་ལོ་རྒྱུས། ཨོ་ཐུང་ཐུང་ཞིག་ལྷ་སྒྲུང་ཞིག་ཤེས་ཡོང་། དེ་ཆི་འདྲ་བོ་རེད་དེ་རྫོང་རེད། དེ་ནས་ཁོ་ང་ལུང་པ་ཞིག་དེ་ནས་མངའ་ཐང་ལོངས་སྤྱོད་ཤིན་ཏུ་ཆེ་བའི་གི་དེ་ནས་རྒྱལ་པོ་ག་དེ་མ་རེད་འོ་རེད། དེ་དེ་ཁོ་སྦུག་འགྲོ་དེ་ན་དེ་ནས་བུ་མོ་རེ་མ་རྒན་རེ་བཟོ་ལེ་རེ་གི་གཉིས་འོ་རེད། དེ་ནས་ཁོ་དེ་ནས་ཆི་འདྲ་འདྲ་ཡིན་རྫོང་རེད། དེ་ནས་མ་རྒན་དེ་གི་དེ་མོ་ཤ་དེ་ལ་དེ་ནས་བུ་མོ་དེ་ལ་ཅིག་སྐྱིད་མོ་རེད་ཡག་ལེ་རེད་ཨེ་རེད་བསམ་པ་རེད་འོ་རེད། དེ་ནས་ཁོ་བུ་མོ་དེ་ད་སྐྱིད་གྲོང་འགྲོ་རེད། བསམ་ཤེས་དེ་ཡ་མ་ཐབས་ལེ་རེད་གི་བུ་མོ་ད་བཟང་མ་རང་གོ་ཅི་ཟེར་ལེ་ནོ་ག་རེ་མ་རེད་འོ་རེད། དེ་ནས་དེ་འོ་སོང་ཚར་དུས་དེ་ནས་མོ་ཅི་ཡ་ཡ་བས་དེ་འོ་གང་ངོ་འགྲོ་དེ་ཆ་མི་རེད། གང་ངོ་ཅི་ངོ་ཟེར་ནས་ན་རེད། དགའ་རྒྱུ་སྡུག་རྒྱུ་ཙི་ཨ་ཙི་དུས་མི་རེད། དེ་ནས་དེ་མི་སོང་ཚར་དུས་དེ་ནས་ད་མ་རྒན་དེ་གི་ད་ཉིན་ཚིགས་དེ་ལ་དེ་ནས་ཞོགས་པ་ང་ལངས་འགྲོ་རྫིས་སུ་བས་དེ་ནས་ཁོ་འོ་པ་ཉེ་བོ་རེད་དེ་འཚོ་བའི་བས་སུ་རེད། དེ་དེ་བས་སོང་རེད། དེ་ནས་དེ་ཉིན་མོ་དེ་ལ་ཆར་པ་བཟོ་ལེ་རེད་རྫིས་སུ་བ་འོང་རུ། དེ་ནས་ལུས་དེ་དེ་ནས་གྲོ་ལོང་ལུག་རྫས་ལེ་ནས་གི་ད་ལུང་པ་རེ་ཆགས་སོང་རེད། དེ་ནས་དོ་བའི་ཁྱིམ་ལ་ཙང་འོང་རེད། དེ་ནས་ཁོ་སྨན་ཤིང་ཆ་ན་བཟོ་ལེ་རེད་གི་དེ་ནས་སྨན་བཟོ་ལེ་རེད་མ་མ་རེད་ད་ཁར་མི་བཞག་མི་རེད། དེ་ནས་དེ་བཞག་མི་སོང་ཚར་དུས་དེ་ལ་དེ་ནས། ཨོ་བུ་མོ་དེ་ཏོག་བི་དེའུ་རེད་དུས་དུས། ད་ཁ་མ་མ་ཟེར་རེད་ནང་ལན་ཙག་ཙག་ཨ་ནི་གི་དེ་མ་རྒན་དེ་ཟེར་དེ་རེད། ད་ཆོག་ཨོ། ད་ངའི་སེམས་ཀྱི་དེ་རུ་ཡིན་པ་ནི་སོང་ནི། སྨན་རེ་གཡུག་ཤོག་ཟེར་རེད། དེ་ནི་སྔོན་མ་ནི་ད་སྨན་ཟེར་གྱི་དེ། དཀའ་མོ་མ་འདྲ་རེད་དོ་རེད་ཀོང་པོ་མ་འདྲ། དེ་ནས་ཁྱེད་སྨན་བཟང་ཚོ་ད་དེའི་འདྲ་ལས་མ་རེད་ཟེར་ཟེར་ནས་དེ་ནས་གཞན་ནས་ཅིག་སུ་འདུག་ལེན་མི་སྲིད། དེ་འདྲ་བོ་ནི་སྨན་ཧ་ཚེ་ཅིག་ཟེར་ཁ་གང་འགྲོ་དེ་ད་དཀའ་མོ་མ་ཀོང་པོ་མ་རེད་དོ་རེད། དེ་ནས་དེ་ལོང་སོང་རེད་ད། དེ་ནས་མོ་འགྲོ་སྲིད་ཁ་ད་དེ་རུང་འགྲོ་རྫོགས་གོ་དེ་ན་ད། ད་སྲིང་མོ་འགྲོ་རྫོགས་གོ་ཤུགས་གཉིས་འོ་རེད་དེ། ད་དེ་ནས་ནི་མི་ཤ་རྐྱང་རྐྱང་ཟ་འདུག་འོ་རེད་ཁོ། མོ་ཚེ་རེད་ལ། དེ་ནས་དེ་བུ་མོ་དེ་དེ་ན་རྩབ་ལེ་རེད། དེ་ནས་ཁོ་ད་ཕྱི་འགྲོ་འགྲོ་བའི་རེད་རྫོང་རུ་དེ་ལ། དེ་ནས་ཁོ་ད་མི་སྣ་ཤོག་རྫོགས་ལེ་རེད་གི་དེ་ད་སྣམ་ནི་དངོས་ནི། དེ་ན་ཏོག་བའི་སྟབས་བདེ་འགྲོ་ད་ས་ཅིག་འགྲོ་བའི་འདུག་རེད། དེ་དེ་ནས་བུ་མོ་དེ་ལ་བན་རེད། ད་བུ་མོ་དེ་ནི་ཅིག་ལས་ཞིམ་པོ་མེད་ཞིམ་ཚོ་མེད་རེད་ད་བསམ་རེད། དེ་ནས་དེ་ཕྱི་འགྲོ་འགྲོ་རེད་ཟེར་ཁ་གང་འགྲོ་ཞིམ་པོ་མ་རེད་ག་ནི་ཁོང་ནི་རེད་སི་མ་གང་འགྲོ་རྫས་བྲིས་རེད་རུ། དེ་ནས་ཁོ། ད་བུ་མོ་དེ་གཉིས་ཁྱོད་ཨོར་ས་གོ་ནི། ཁྱོད་མ་རྒན་དེ་ད་སུ་འུ་གོ་ལ་རེད་སི་མ་གང་འགྲོ་རྫས་རེད་ཨ་འགྲོ་འགྲོ་ཞིམ་གྱིས་ས་གོ་ནི། དེ་ནས། དེ་ནས་ང་གཉིས་མཉམ་དུ་ལ་ད་ཚེ་གཅིག་ལ་ས་ཆོག་ལ་ཆོས་པ་ཅན་སི་མ་གང་འགྲོ་རྫས་རེད་ཡ་སུ་འུ་ཅན་སི་མ་གང་འགྲོ་རྫས་རེད་ད། དེ་ནས་མ་དྲིན་ཆེན་ལས་ཧ་མ་འོ་རེ་ཧོ་མ་རྒན་བུ་མོ་དེ། དེ་མ་འོ་སོ་ས་དུས་དེ་ནས་ཁོག་ད། སོ་ཡི་སྒོ་དེའི་བསམ་དེ་ནི་དེ་ནས་ཁོ། བློ་ཐབས་ཁོ་གཉིས་ལ་འོ་རེད་རྫས་རེད་ད་ཁྱོད་འོ་ནས་ཨ་སོང་། འོ་ཁྱེད་ནི་ཤུགས་ཕོ་དེ་ད། ཁ་རེ་མ་རེད། འོ་ཨ་མ་ཁྱོད་ནི་འོ་མ། ག་ཤེད་ནི། འོ་དྲེག་གུ་ད་སི་མ་ཁ་འགྲོ་རྫུས་རེད། དེ་ནས་མོ་དེ་དྲེག་དེ་ནས་ཉག་རིང་འགྲོ་ཐོང་རེ་ཁ་ཤོང་ནི་རེད་སི་མ་ཁ་འགྲོ་རྫས་རེད། དེ་ནས་དོག་རྫས་དོག་བེ་རེད་ནི་དེ་ནས། མ་རྒན་དེ་ལ་ཡ་དོག་ཁ་རེ་མ་རྫས་རེད་ད། མོ་ཤོར་ནི་ད་ཆོག་ཅེ་ད་འོ་མ་དེ་ཨ་དྲེག་ཨ་ལ་དྲེག་མ་དྲེག་མ་དྲེག་ལེན་སི་ལེའོ་འཇུ་མི་ད་སི་མ་ཁ་འགྲོ་རྫས་རེད། དེ་ནས་མ་རྒན་དེ་དོག་བེ་དྲེག་འོང་རུ། དེ་ནས་མ་རྒན་ཚོ་ཅིག་དེ་ད་ཤི་སོ་རེད་ཉག་རིང་ཐོང་རེད་ག་ན། ལེ་ཡོང་ཅིག་ཁ་རེ་མ་མེ་ལེ་རེད་ན། དེ་ནས་དེ་མ་དྲེག་ནི་ད་མོ་ཚེ་རྒྱུ་ས་མི་ད་འོ་ཤོར་ནི་སི་ད་སི་མ་ཁ་འགྲོ་རྫས་རེད། དེ་ནས་ཁོ་ཁ་ལ་མ་དེ་འོ། དེ་དྲེག་གོ་ལ་འགྲོ་སི་མ་ཁ་འགྲོ་རྫོགས་ད་སི་མ་ཁ་འགྲོ་རྫས་རེད། དེ་ནས་དེ་དྲེག་ད་ཉག་རིང་གི་མ་རྒན་དེ་ཤི་སོ་རེད། དེ་ནས་དེ་དུད་འགྲོ་འགྲོ་ཤི་སོང་ཚར་དུས་དེ་ལ། དེ་ནས་དེ་ཤི་སོང་ཚར། ད་དེ་བུ་མོ་དེ་ད་མ་ཤི་ད་བཟོ་ལེ་རེད་གི་ད་སྲིང་མོ་མ་གཉིས་དེ་ལ་རྫས་རེད། དེ་དེ་རྗེས་ཟེར་ད་ཁོང་རང་གཉིས་དེ་ནི་དགའ་ཐག་ཆོད། དེ་ནས་ད་ཕོ་བཟོ་ལེ་རེད་ཆེན་པོ་རེད་བས་དེའི་བསམ་ཁོ་གཉིས་ཀྱི་རྫས་ལེ་རེད་གི་ལོ་རྒྱུས་དེ་ད་ཤར་སེ་འདྲབ་དེའི་བསམ་དུད་འགྲོ་འགྲོ་བས་རེད། དེ་ནས་དེ་རྗེས་སུ་ཚར་དུས་དེ་ནས་མ་ད་རོ་དེ། ཁྲག་རྣམས་འཐུང་རུས་པ་རྣམས་མིར་ད་དེའི་ལ་སོགས་པ་བས་ཡོང་རེད། དེ་ནས་བུ་མོ་དེ་རེད་འོང་རེད། དེ་ནས་ད་འགྱོད་པ་ཆེན་པོ་རེད་ཀྱི་རེད། དེ་ནས་ད་དུས་ཐ་མི་རེད་ད། བློ་སྔོན་ལ་དྲིས་ནས་མཁས་པ་ཡིན་མཁས་པའི་ལས་ལ་ནོར་ཡ་མེད། བློ་རྗེས་ལ་དྲིས་ནས་ད་བླུན་པོ་ཡིན་བླུན་པོའི་བློ་ལ་གོ་ཆོད་མེད་ཟེར་ལེ་འགྲོ་ད་དེ་འདྲ་མ་ཁ་རེ་མ་རེད་སོང་རེད། ད་དེ་རེད་སོང་ཚར་དུས་དེ་ནས་བུ་མོ་དེ། ད་དེའི་སང་ཉིན་དེ་ལ་དེ་ནས་ཁོ། ལུས་ལ་གོན་རྒྱུ་རེད། མགོ་ལ་རྒྱན་རྒྱུ་རེད། ག་ས་ཅི་ཐིག་དེ་ཐུག་ཚང་མ་དེ་ཚོ་བླངས། དེ་ནས་ད། སྲུ་མོ་མ་གཉིས་ལ། བུ་མོ་ཚོ་ལས་ག་རེ་མ་རེད་འོ་རེད་ད་དེ། ཁྱོད་ཚོ་གི་དོ་བདག་པོ་རྒྱབ་རེད། དེ་ནས་དེར་ཆེ་གུས་ཡི་འོ་དོ་དེ་ད་མོ་ལ་གོང་། ཉི་མ་དེ་རིང་ནས་བཟུང་སྟེ་དེ་ནས་ད་ཁྱོད་པ་ཙི་བའི་ནང་ནས་དེ་ནས་ཉིན་རེ་མེ་ཤིང་ཁར་ཟས་ཁོང་གོ་ལེ་རིས་མ་ཁ་ནོ་ཟེར་རེད། ད་དོ་བའི་ཁར་དེ་ནས་སོང་དེ་རེད། ད་མི་ལོ་གསུམ་ཚོ་ལེ་རེད། ད་རིས་སུ་རེད་གསུམ་གཉིས་སོང་རེད། དེ་རིས་སོང་ཚར་དུས་དེ་ལ་དེ་ནས་ཁོ། ཨ་རི་ཁ་ཁ་རི་མ་དེ་ལ། དེ་ནས་ཉིན་ཙེ་ལ་དེ་ནས་མོ་རང་ལ་སྙེག་དེ་དུས། དེ་ནས་མི་ལང་ཚོ་ལི་ཁ་རི་མ་སྨན་རེད། ད་མི་ལང་དེ་ཆུ་འགྲོ་འགྲོ་སྨན་རེད་རྫོང་རེད། དེ་ནས་ད་པ་མ་དམར་པོ་རེད། ངའི་མགོ་ན་རྩ་བོ་ནི་དེ་ནས་ད་མ་སོག་རི་ག་གཞན་ཆུ་འགྲོ་ད། ཡ་གཞན་ཆང་ཧོང་ད་སི་མ་ཁ་འགྲོ་རྫས་ད། ཁྱོ་མ་འོ་རི་ག་ཧ་ད་སི་མེ་རི་ག་ཧ་ད། ཆུ་འགྲོ་རི་དེ་སི་མ་ཁ་འགྲོ་རྫས་རེད། དེ་ནས་སྙེག་རྫས་སིང་འོ་རི་ནི་དེ་ནས། ད་ཁོ། མོ་ད་རིག་གི་སུ་ཚོགས་འཇི་དེ་ད་ཐམས་ཅད་ཚང་མར། དེ་ནས་ཁོ། དེ་བའི་ཤར། ད་མོ་རྩ་དེ་ལ་ཉེ་དུ་རེད། དེ་ནས། དེའི་འགྲམ་དེ་ནས་པ་དམར་པོ་རེད་བསྡད་འདུག་རེད། དེ་ནས་པ་དེ་ཆི་ཟེར་རེད་རྫོང་རུས་དེ་ནས་ད། ང་ནི་ད་ཁྱོད། ཚེ་རིང་སྔ་མ་དེ་ལ་ནི་ཁྱོད་འཇིག་རྟེན་མི་ཡུལ་ནས་ཁ་གྲགས་བྱས་འོང་ནི་རེད། ད་དེ་གི་ལུས་ལངས་དེ་དུས་གི་ད་མ་བཟོ་རྒྱུ་དེ་ཨེང་སི་མ་ཁ་ནོ་ཟེར་རེད། དེ་དེ་རྗེས་ཚར་རེད། དེ་ནས་བུ་མོ་དེ་རྗེས་སུ་ང་ལས་འདྲ་ལས་བས་རེད། དེ་ནས་ཁོ་གཉིས་ཐམས་ཅད་འདྲ་ལས་བཙལ་ཐོག་བས་རེད། དེ་ནས་དེ་ཐམས་ཅད་བས་ས་ཐོག་བས་ཚར་རེད། དེ་ནས་ད་པ་དམར་པོ་དེ་གི་ད་ས་ཆ་འདྲ་མི་འདྲ་འདྲ་ལས་ད་ཁོག་མ་གང་ས་ད་མོ་རྩ་ལ་བཞག་ཡོད་རེད། ད་དེ་སོ་སོའི་དེ་ནས་མེ་ཤིང་དེ་ད་ཐམས་ཅད་ད་གྲ་སྒྲིག་རེ་བས་འདུག་རེད། ཁོ་མོ་མ་རེ་བས་ན། དེ་ནས་དེ་བས་སོང་ཚར་དུས་དེ་ལ་དེ་ནས། ཨོ་གར་དེ་ད་ཁྱོད་དེ་རིང་གི་ང་ཨ་རི་འགྲོ་སྐྱེ་ལུས་ལངས་འདི་ཚོ་ནི་མ་རྫོགས་འོ་ཟེར་རེད། ད་དེ་རྫོགས་མ་གཏོང་མི་སྲིད་ན། ངའང་འཇིག་རྟེན་མི་ཡུལ་ཁ་ནས་འགྲོ་དགོས་ལེ་ཤེས་མ་རེད་སི་མ་ཁ་ནོ། དེ་ནི་སང་དགོས་ལེ་རེད་སི་མ་ཁ་ནོ་ཟེར་རེད། ཡ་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 ཟེར་རེད་དེ། འོན་ཀྱང་དེ་ནས་ཁོང་ལར་ཟབ་ཚར་དུས་དེ་ལ་ད། དོ་བའི་ཉིན་གི་ཉིན་ལ་དེ་འདྲ་འགྲོ་ད་ས་ཆ་དེ་གྲ་སྒྲིག་བས་མེ་ཤིང་དེ་གྲ་སྒྲིག་བས་མོ་ར་ལ་ཉིན་དུ་བ་མཛོ་དེ་དག་ཐམས་ཅད་ཡང་གསལ་པོ་མ་འགྲོ་དགོས་མི་རེད། དེ་ནས་དོ་བའི་ཡང་རུ་བུ་མོ་དེ་ལ་དེ་ནས་ཅེ། ད་སྲིང་མོ་མ་གཉིས་དེ་གཉིས་ཀས་ད། སྦྲང་མ་བཟོ་ལེ་རེ་ཆེ་འུ་ར་ད་དེ་གི་ན་སྐམ་དང་དེ་ནས་ཨ་རག་བཙོས་ཚར་རེད། ད་དེ་གི་ད་སྦྲང་མ་བཟོ་ལེ་དེ་སྐམ་དང་དེ་གི་རྩམ་པ་དེ་མོ་ལ་ཀོ་ཧོ་རེད། དེ་ནས་ད་དེ་དེ་འགྲོ་ནོ་སང་དུ་རེད། དེ་ནས་འཚོ་བཅུད་ནི་ཅི་གསལ་པོ་མ་ཁྱེད་མི་རུས་གི་ཤི་རུས་སུ་མ་གང་འདྲ་འོ་སང་རེད། དེ་ཤི་རུས་དེ་ནས། མགོ་ཁར་ངོམ་འདུག་གཅེར་བུ་ཤ་སོགས་སྐམ་ཐེའང་བཅུག་དེ་བརྩེགས་བཏང་རུས་ད་ཁར་ངོམ་འདུག་བཏང་རུས་ཀ་ལི་མ་བྲ་འོག་ད་ཤ་ཤི་མོ་འོག་སུ་ད་ར་ཡམ་ཚེ་པོ་རུ་རི་ད་ཟེར། དེ་ནི་དེ་ད་སྲིང་མོ་མ་གཉིས་དེ་གཉིས་ཀ་ཆུ་ད་དེ་འདྲ་རུ་ཧོང་དུང་རྩ་བ་ཅེ་རི་ཅི་ས་ནོ་སུ་མ་ཁང་དུ་ཟེར་རེད། ད་ང་གཉིས་ཀ་ཅི་དེ་ནི་ད་སྦྲང་མ་སྐམ་དེ་ནི་དེ་ད་འོང་འདུག་གི་རྩམ་པ་རེད་རེད། དེ་ནི་ཤི་ས་རེད། དེ་ནི་ད་ཅི་ཨོ། ཁྱོ་བོ་དུས་ང་ཚོ་ཚང་མ་གི་ཤི་ས་རེད་རེད། དེ་ནས་ཅ་རིགས་སུ་མ་ཁ་ནོ་རྫས་ད་དྲིན་ཡོང་རེད། དེ་ནས་ད་གོ་རྩེ་དེ་ནས་ནམ་རྒྱུན་དུ་ཀ་མ་ཤ་ས་ནི་མོ་རེད་ནས་དེ་ནས་བུ་མོ་དེ་ས་རེད། ད་ང་སུ་འགྲོ་བ་བསམ་ས་ནོ་ད་ད་འདྲ་ཞིག་འཇིགས་སྐྲག་རེད་ཅི་རེད། དེ་ཅི་སུ་ཚར་དུས་དེ་ལ་དེ་ནས་བུ་མོ་དེ། དང་དྲང་བོ་ཞིག་ནས་དེ་ནས་ད་སྦྲང་མ་པོ་དེ་དེ་འདྲ་འགྲོ་ངས་མ་སྐྱེ་ལུས་བླངས་ནས་ང་ལ་དེ་འདྲ་འགྲོ་བན་དགོས་དེ་འདྲ་འགྲོ་བན་དགོས། དེ་ནས་ང་དེ་གི་འོ་ནོ་རུ་དེ་སུ་མ་ཁ་ནོ་ཟེར་པ་ཞིག་རེད། དེ་ནས་དེ་ཤེས་ཚར་དུས་དེ་ལ་དེ་ནས་ཁོ་ད་དེ་སུ་ཉིན་དེ་ལ་ད་ཨ་རི་ཀ་ད་ཁོ་སྲིང་མོ་མ་གཉིས་འོ་དེ་དོ་དེ་གཉིས་ནང་ནས་ད་ཙའི། ང་གཉིས་ད་འུ་འགྲོ་དགོས་ལ་སུ་མ་ཁ་ནོ་ཟེར། དེ་ནས་ཁྱོད་བུའི་སྐོར་སུ་མ་ཁ་ནོ་ཟེར་རེད། ད་ཉིན་རེ་ཁྱོད་སྙེག་ཐེངས་ཚེ་སྙེག་དགོས་ལ་དེ་སྙེག་ཚར་དེ་ནས་དེ་འདྲ་འགྲོ་ས་མ་རེད། མེ་ཤིང་དེ་ད་བ་མཛོ་དེ་ད་ཐམས་ཅད་ལ་འགྲོ་མི་དགོས་ལ་ད་རོགས་རོགས་ཚང་ཚང་བས་ན་དེ་ནས་ངའི་མགོ་ལ་ཉེ་ཡོང་ནི་རེད། དེ་མ་ཟད་ས་ཆ་རི་ཁ་ཅི་དེ་ད་མེ་ཤིང་བཟོ་དགོས་ཤུགས་ད་དེའི་གྲ་སྒྲིག་བས་ཡོང་ནི་རེད་སུ་མ་ཁ་ནོ་ཟེར་རེད། དེ་ནས་ཁྱེད་དགོས་ཧོ་ད་སང་ཡ་དེ་འདྲ་འགྲོ་བས་ཡང་རུ་དེ་སུ་ཉིན་མོ་དེ་ད་གྲ་སྒྲིག་བས་མི་མི་རེད། དེ་དེ་མིང་སོང་ཚར་དུས་དེ་ལ་དེ་ནི་དགོང་མོ་ཨ་ཙང་འོ་རེད། ད་སོ་མ་དེ་ཏོག་ཉང་རེད། དེ་ཉིན་མོ་རྒྱོག་རྩིས་བུ་རོ་དེ་ལོ་རྒྱག་ག་ལ་ཏོག་ཉང་རེད། དེ་དེ་ནི་ཁོ་ཨ་ཙང་འོ་རེད། དེ་ནི་ཁོ་སྲིང་མོ་མ་གཉིས་དེ་གཉིས་བྲིས་བས་དེ་ནི་སང་ཉིན་པ་མ་པོ་དེ་སུ་ཡི་གོ་ལ་སུ་མ་ཁ་ལོ་ཟེར་རེད། དེ་ནི་དེ་བུ་མོ་དེ་དུས་རྒྱུན་དུ་ད་ཅིག་རི་ཁ་སོ་གང་འགྲོ་ནང་ནི་ཉིན་དུ་གོ་ས་རེད། དེ་ནི་བུ་མོ་དེ་ལ། དེ་ནས་སོ་ཀ་གི་སྒོ་རྩ་ནས་ཡང་འཛུལ་འོང་རེད། དེ་ནས་པ་མ་པོ་དེ། ད་ཁྱོད་འོ་ན་ཤོག་སུ་མ་ཁ་ནོ་ཟེར་རེད། བུ་མོ་འོ་ན་ཤོག་སུ་མ་ཁ་ནོ་ཟེར། ད་ཁྱོད་ཨོ་ཁ་རི་མ་རྫོ་ལེ་རེད། ཁ་ཚང་ཤི་རེད། ནོ་བེ་རེད། སང་ཉིན་ང་སོང་འགྲོ་ལེ་རེད་ཡ། དེ་ནས་ཨོ་ཁྱོད་སྒོ་རྫོང་ནས་ཙེག་གྲོང་ཤིལ་མ་རེད་ཡ། དེ་རིགས་དུས་དེ་ལ་དེ་ནས་ཁྱོད་ཨོ་རིགས་ཁ་རི་མ་རེད། ད་ངས་དཀའ་ངལ་རེ་པགས་པ་གཉིས་སྒོ་སུ་མ་ཁ་ནོ་ཟེར་ཟེར་རེད། དེ་ནས་དེ་ཟེར་རེད། དེ་དེ་ཟེར་ཚར་དུས་དེ་ལ་དེ་ནས་ཁོང་གཉིས་པོ། གི་ད་སང་ཉིན་དེ་ལ་བ་དེ་སྲིད་རེད། དེ་ནས་བ་དེ་སྲིད་ཡོང་རུ་དེ་ལ་ཆུ་ཆུ་གོ་ཟེར་ཡོང་རུ་དེ་ནས་ཨ་རི་གི་ནི་སོ་ཡོད་རེད་འོ། དེ་ནས་ཚ་གི་པགས་པ་རུ་གོ་སི་མི་ཁ་འདུག་ཟེར་རེད། དེ་ད་དེ་ཁྱབ་ཆ་ཨེན་སི་མི་ཁ་འདུག་ཟེར་ཡོང་རུ་དེ་ལ་དེ་ནས། ད་ཨ་རི་ངན་མགོ་རུ་སྟེང་རྒྱུ་བའི་གོ་སི་མི་ཁ་འདུག་ཟེར་རེད། དེ་ལས་ད་ཁོག་དེ་ནས་སྲིད་སོང་ཚར་དུས་དེ་ལས་དེ་མགྱོགས་དེ་ནས་ད་ཕོ་ངན་ལོར་རྗེས་ཟེར་ལེན་འགྲོ་ད་ཁ་རེ་མ་རེ་ཤེས་ཀྱི་ལུས་དེ་ད་དེ་ཆུ་འདྲ་འོག་ལུས་དེ་རྫོང་རུ་དེ་ལ། དེ་ནས་ཁོ་ད་ཨ་རི་གི་བ་དམར་པོ་དེ་གི་ད་བུ་མོ་དེ་ལ་མོ་མ་ཆེ་གོང་དེ་ལ་དེ་ནས་འཆི་བའི་ཁ་ཤིང་རྫོ་ལི་རེ་ཁ་རེ་མ་རེ་བཞག་འོ་དེ་དུས་དེ་ཆུ་འདྲ་འགྲོ་བཞག་འོ་དེ་རྫོང་རུ་ད་སོག་ཀ་ང་བཞི་རེ་དེ་ནས་ལུས་པགས་པ་རྫོ་ལི་རེ་གི་ད་དེ་ཆོག་སྒོ་འཛུལ་སང་ཉིན་ཏོག་འཛུལ་ཟེར་འོང་ཆུ་སྒོ་རྫོང་རུ་དེ་ལ་དེ་སྒོ་འཛུལ་ཚོ་དེ་འདྲ་ཞིག་གི་ད་ཞུ་བའི་ཁ་ཤིང་རེ་བཞག་དེ་རུ་དེ་ནས་དེ་དྭོགས་མཛད་ཚར་དུས་དེ་ནས་ཁོ་ད་སྒོ་རེན་གི་འགྲམ་དེ་ན་འཐེན་གོ་འུ་དེ་ན་ལྷབ་སི་མི་ཁ་འགྲོ་མཛད་རེད། ད་དེ་རྫོགས་ཀྱི་ལུས་དེ་ད་དེ་ནས་དེའི་མཚང་ནས་ཆོག་བའི་རེ་རྫོང་རུ་ད་དེ་གི་སི་ཉིན་མོ་དེ་ལ་དེ་ནས་བ་དེ་ཟླ་བའི་ད་སྲིད་ཚར་དུས་དེ་ལ་དེ་ནས་ད་བུ་མོ་དེ་གི་དེ་ལག་བསྟར་བྱས་ནས་དེ་ནས་དེ་ཁོ་སྒོ་འགྲམ་གི་འཐེན་གོ་འུ་དེ་ན་ལྷབ་རེད། དེ་ནས་དེ་ལྷབ་སོང་ཚར་དུས་དེ་ལ་དེ་ནས་ཆུ་འགྲོ་འགྲོ་བའི་རེ་རྫོང་རུ་ད་དེ་སི་ཉིན་མོ་དེ་ལ་ད་ལོ་ངོ་གི་མདའ་དེ་ན་ད་དུས་ཆེན་ཆེན་པོ་རེད། ད་ཚིག་དུ་རེ་ཁོ་ད། དེ་ནས་ད་འགྲོ་འགྲོ་ཚིག་དེ་རེ་རྒྱུན་ལོ་ངོ་མདའ་དེ་ན། དེ་ནས་ད་དེ་ཁོ་ད་མ་ཟིན་མ་གཉིས་འུ་དེ་ལས་ཁོ་དེ་གཉིས་ད་བརྩེགས། ལྟད་མོ་དང་འབའི་འགྲོ་ལན་དེ་ནས་ཁྱོད་ནང་ང་འོ། ཨ་རི་ཁ་ཁྱིམ་ལས་ཙག་ཙིག་ཨ་ཡི་ཁྱེད་ར་ལས་དགོས་དོ་ཆུ་ལེན་རྒྱུ་སི་ཁ་གང་འདྲ་སྐྱོ་བ་ལོ་རྒྱུ་སི་ཁ་གང་འདྲ་བས་ད། ཙག་ཙིག་ཨ་ཅིག་ད་དོ་ཡི་འོ་རྗེས་མ་དོ་ནི་ལུས་ཁྲིག་ཁྲིག་གང་གང་ཅིན་ལུས་ཤུགས་སུ་མ་གང་འགྲོ་མཛད། དེ་ནས་འོ་ཁོ་གཉིས་བརྩེགས་ལྟད་མོ་ད་འབའི་འགྲོ་ལན་དེ་རིང་དེ་ནས་དེའི་ཁོ་མ་ལས་ནི་ལྷ་ཐུག་ལུས་མ་རིགས་སུ་མ་གང་འགྲོ་མཛད། དེ་ནས་དེ་ལས་ཚར་རེ་དེ་ནས་ཁྱོད་འོ། ན་བམ་མཛོ་ཡི་མཚོ་ཡི་སོང་སུ་མ་གང་འགྲོ་མཛད་རེད། དེ་ནས་དྭོགས་མཛད་སོང་ཚར་དུས་དེ་ལ་དེ་ནས། ད་བུ་མོ་དེ་ཁོ་ད་དེའི་ཁྱིམ་ལས་དེ་ཙག་ཙིག་དེ་ལས་ཚ། དྭོགས་བས་ཚ་དེ་ནས་སོ་ཤུག་གོ་སྒོ་དེ་ནས་ཡང་འཛུལ་རེད། ད་ད་རེས་ཁོ་ཐེན་འོ་དེ་ལས་ཁོ་དེ་ཐུག་དེ་ནས་དེ་ནས། བབ་འདྲིས་སོ་རེད། བབ་འདྲིས་སོང་ཚར་དུས་དེ་ལ་དེ་ནས་ཐེན་ཁོ་ད་ཐུག་སོ་རེད། སྡོམ་ན་ཁོ་བཟོ་གོ་མི་ད་ནས་དེ་འདྲ་འགྲོ་རིས་སོང་ཚར་དུས་དེ་ལ། ད་ད་རེས་ཁོ་ད་པ་གི་སོ་བཞུར། དེ་ནས་ཁོ་ལུས་ཀྱི་པགས་པ་བཟོ་ཅི་དེ་ད་ཁྱེར་རྒྱུ་མི་རེད། དེ་ནས་དེ་ཁྱེར་འགྱོ་དུ་རེད་རྫོང་རེད། དེ་ནས་མགོ་སྐྲ་ལོ་སྟེང་གི་གདན་གྱི་ད་གཡས་ཙི་ར་རེད་དཔེ་ཤེས་རེད་དེ་ལ་སོགས་པ་རེད་ལ། འགྱུར་དེ་མ་ཟད་ད་ལུས་རྒྱབ་ཀྱི་སྟེང་གི་ད་གོས་བཟོ་ལི་རེད་གི་ད་རྒྱན་ཆ་ཡིད་དུ་འོང་བ་ཞིག་ལ་འགྱུར་དེ་མ་ཟད་པར་ད་སོགས་ད་རྐང་ཆུང་སྟེང་ལ་གོན་རྒྱུ་གི་ད་ལྷམ་ཡིད་དུ་འོང་བ་ཞིག་ཡོད་པ། དེ་ནས་ཁོ་རྒྱན་གོས་དེ་ཆ་ཚང་བ་ཞིག་ད་དེ་ན་ཁོ་གྲ་སྒྲིག་རེ་བས་ཡོད་རེད། དེ་གྲ་སྒྲིག་བས་ཚར་དུས་དེ་ལ་དེ་ནས་ད་བུ་མོ་དེ་བ་ཚོགས་དེ་དག་ཐམས་ཅད་དེ་གོང་སོང་རེད། དེ་ནས་ད་འདའ་མི་ན་ལྟད་མོ་ཆེན་པོ་རེད། འུ་དེ་རེད། དེ་ན་དེ་ཉིན་མོ་བརྩེགས་པས་སུ་རེད། ད་ཟོག་དེ་ཚོ་གནས་སྐབས་བ་གྱུར་བསྡད་ན། དེ་ནས་དྭོགས་བཙན་ལྔ་སོང་ཚར་དུས་དེ་ལ་དེ་ནས་དེ་ཉིན་མོ་ལྟད་མོ་ཆེན་པོ་རེད་ལས། ད་ཤ་ཚ་རེད། ད་གསལ་པོ་རེད། འུ་རེད། ད་དེ་ན་བཙན་ཡེངས་དེ་རེད་ནས་དེ་ནས་ཕར་ཆེར་ད་ཉི་མ་སྲོ་དྲོ་དེ་ལ་དེ་ནས་ཁྲོམ་པ་ཐམས་ཅད་པ་བཙན་འགྲོ་ཅིག་གི་དུས་ཚོད་དེར་ཐོག་སོ་རེད། དེ་ནས་དེར་ཐོག་སོང་ཚར་དུས་དེ་ད་མ་སྲིད་མི་གཉིས་འུ་དེ་ལས་ཁོ་དེ་ནས་ཁྱིམ་ལ་འགྲོ་སོང་ཚར་ཡོད་ཅི་ཞིག་གོ་ལས་བསམ་མི་འགྲོ་བསམ་རེད། ད་བྲེལ་ཡང་འགྲོ་ལང་ཨོ། ཁོ་འཇིགས་སྐྲག་འགྲོ་ཅི་ཆི་ས་ཆེ་ག་ས་ག་ནས་ཅིག་ད་བཱས་བིན་ཟ་རུ་མང་པོ་རེད་དྲན་རེད། དེ་ནས་དོན་འགྲོ་བའི་བྲེལ་ཡ་བས། དེ་ནས་དེ་ནས་ཅིག་སང་འགྲོ་ད་ག་ནས་འོང་ནོ་ས་ད་དེ་རྗེས་སུ་དགུན་དུ་གོ་ཧོ་རེད། ད་དེ་ལས་དགུན་དུ་ལ་ཟེར་རེད། ཁྱེད་ཆོས་རེད་ཕ་རྒྱང་འགྲོ་ལ་དྲ་ལ་ད་བསམ་ཁྱོད་དེ་རྒྱབ་སོ་རེད། ཁྱོད་དེ་རྒྱབ་སོང་ཚར་དུས་དེ་ལ་དེ་ནས་ཁོ་ཨ་རི་ཀ་ད་ལམ་ཡག་ཚོ་ལི་རི་ཀ་དེ་ད་ཁྱོད་ཁོ་སོ་རེད། དེ་ཁྱོད་ཁོ་སོང་ཚར་དུས་དེ་ནས་འགའ་ཉོག་ལེན་འདྲ་ལེ་བེ་ར་ཨ་ཇོག་ཕོ་ཇོག་འདྲ་ལེན་འདྲ་འགའ་ཚེར་དེ་ཅི་དོ་ལ་ཆེན་མ་ཉིད་རེད། དེ་ནས་ད་ལི་འགྲོ་ལེ་དྲ་ལོ། གལ་སྲིད་ད་མ་སྲིད་མ་གཉིས་དེ་གཉིས་སེང་སྔར་མཐོང་ཚོ་ལི་ཉི་མ་ཙག་ཙག་ཚེ་ཉིན་མོ་དེ་ལ་དེ་ནས་ང་ད་ལ་འོང་སོང་ཐ་ཁོང་འོང་དུས་ཚོ་ཤིལ་མ་རེད་སི་མ་ཁ་འགྲོ་བསམ་རེད། དེ་ནས་ཁྱོད་ཤེལ་མ་རེད། ད་འགྲོ་ལས་དྲག་ལས་རིགས་སུ་མ་གང་འགྲོ་ཟེར་ནས་དེ་ནས་སོ་དེའི་དེའི་མེ་ཤིང་དེའི་ཁར་ནས་དེ་ནས་ལ་ལ་ད་ཁྱིམ་ལ་འགྲོ་སོ་རེད། དེ་ནས་ཁྱིམ་ཙབ་ཚ་དུས་དེ་ལ་དེ་ནས་ཁོ་ད་མ་སྲིད་མ་གཉིས་དེ་གཉིས་ཀྱི་སྤྱིར་བཏང་དེ་རིང་སོང་ལས་ཧ་གོ་མ་རེད་རེད། ཁོ་དེ་མ་འོ་སོང་ཚ་དུས་དུས་སྐད་ཆ་དེ་ཡ་ཁྱེད་མ་རེད་རེད། དེ་ནས་མ་ཤེས་རེད། ད་དེའི་སང་དེ་རེད། དེ་ནས་སང་དེ་རེད། ད་དེ་ཕ་ཉིན་མོ་དེ་ལའང་ཁོ་ད་དུས་ཤིང་དེ་ཚེས་ཀྱི་འུ་དེ་ལ་ད་འུ་ཚེས་ཡོང་རེད། ད་ཡ་མ་སྲིད་མ་གཉིས་དེ་གཉིས་ཉིན་གི་ཉིན་ལ་ཁྱེད་ད། འགྲོ་ཤ་ཤ་ཨེ་ཧོང་ད་དེ་ནས་ད་འུ་འགྲོ་འགྲོ་རེད། དེ་ནས་མོ་བ་ད་དེ་ཕ་ཉིན་མོ་དེ་ལ་ད་འགྲོ་འགྲོ་བས་ན་ཙེ་བས་སོང་ད་ད་ནང་ལས་ཙག་ཙག་དེ་ལས་དེ་ནས་སོ་དེ་ ཁོ་བོའི་ལྟད་མོ་ལྟ་རྒྱུ་ཟེར་ལས་འགྲོ་བཙལ་འགྲོ་སོང་ཚར་དུས་དེ་ནས་ད་དེ་སང་ཉིན་མོ་དེ་ལ་ཁོ་ད། དེ་གི་ད་དེ་ན་རྒྱལ་པོ་གི་བློན་པོ་རྫོགས་གོ་ཤོག་ད་མི་མགོ་བདུན་ཟེར་གྱི་འོ་རེད། ད་དེ་གི་ཨེ་ལྷ་རུ་སུ་ཡིན་འོ། ཤིང་གི་སུ་ཡིན་ན། ལྷ་འདི་བདག་པོ་དེ་ནི་ད་རྒྱལ་པོ་གི་ད་སྲས་པོ་འོ་དོ་འོ་དོ་གི་དེ་གི་བཙུན་མོ་རེད། འོང་གོ་ལ་རེད་སི་མ་ཁང་ར་བི་འགྲོ་ལ་རེད་སི་མ་ཁང་ར་མཛད་རེད། དེ་ནས་ད་ཅིག་མ་སི་མ་གཉིས་དེ་གཉིས་ཀ་ཅིག་བུ་མོ་རོ་དོ་དེ་ད་ཅིག་སྒོ་ཧོ་ད་བསམ་དེ་ཡིན་ཟེར་ནས་དེ་ནས་ཙེ་ང་དང་བས་རེད་དེ། འོན་ཀྱང་ད་ལྷམ་དེ་ལ་ཅིག་ནི་མ་ཚད་རེད། དེ་ནས་མ་ཚད་སུ་ཚད་དུས་ད་མོ་དེ་རིང་སུ་ད་ཡུན་འགྲོ་བས་སི་མ་ཁང་འགྲོ་བས་ནི་དེ་ནས་དེ་ན་ལྟད་མོ་ད་རྩབ་འདུག་དེ་ལས་ད་ཁ་སང་ཉི་མའི་གུང་དུ་དེ་ལྷམ་ཡ་ཆ་ཁ་དེ་རུ་ད་ཨ་རིག་ངའི་ལྷམ་རེད་ད་བསམ་ནི་རེད་གི་ད་མོ་ལ་དོན་འགྲོ་གི་ད་བསམ་ཚུལ་རེ་ཤ་རེད། དེ་ནས་དེ་ཤ་འོང་རེད་ད། དེ་ནས་ཡ་སོང་ངའི་ལྷམ་ཡིན་སི་མ་ཁང་འགྲོ་མཛད་རེད། ངའི་ལྷམ་ཡིན་སི་མ་འགྲོ་མཛད་ཚར་དུས་དེ་ཙེ་གོང་རེད། ཏག་ཏག་གོ་ཡ་བཙུགས་བས་དེ་རེད། དེ་ནས་ད་དེ་བུ་མོ་དེ་དོ་བས་ནི་བཙུན་མོ་ལ་གཞིས་ཆགས་འགྲོ་བས་རེད། དེ་ནས་དེ་གཞིས་ཆགས་བས་སོང་ཚར་དུས་དེ་ལ་དེ་ནས་ད་མ་སི་མ་གཉིས་དེ་གཉིས་ཀྱི་ད་ངའི་སི་མ་གི་ད་རིག་གི་སོ་རྫི་དེ་ལ་རིག་ལས་འགྲོ་ཆོག་ད་འོ་སི་མ་ཁང་འགྲོ་བསམ་རེད། ཁོང་གི་སྐད་ཆ་འདྲ་ཁོ་གཉིས་ཁོ་གཉིས་ཕར་ཚུར་ཤེས་རེད་དེ། ད་ཡིན་གྱི་མ་རེད། ཕ་ཆ་དེ་ལས་འོང་ཕོ་གྱི་མ་རེད་སི་མ་ཁང་འགྲོ་བསམ་རེད། དེ་ནས་ཁྱིམ་ལ་ཨ་ཙབ་ཚུར་ནས་ས་ག་སོང་ཆ་མེད་རེད་འདུག་རེད་གི། ད་ཕྲག་དོག་དེ་ལ་དེ་ནས་ལས་ཀ་ཆེན་པོ་རེད་ཡོད་བབ་འདུག་དེ་ལས་ད་བུ་མོ་དེ་ལས་ནི་དེ་ཁྲི་ཚང་མ་ད་ས་རེད་ནང་རེད་ཚང་མ་དེ་ཁོ་གཉིས་ལས་དགོས་ཚར་ཚར་དུས། དེ་ནས་ད་དེ་ལས་ནས་ལོ་ཚིགས་ཙམ་ཞིག་རེད་རེད། ལོ་ཚིགས་ཙམ་དེ་ལ་དེ་ནས་ད་བློ་ངན་པ་རེད་དྲན་རེད། ད་བུ་མོ་ཁོ་གཉིས་པོ་བུ་མོ་ཁ་རེ་མི་རོགས་དེ་ད་དེ། ང་འདུག་ནས་དེ་ནས་ཡ་དེ་རྒྱལ་པོའི་ཁུ་བཙུན་མོ་རེད་ལས་རྒྱུ་ད་བསམ་ད་འགྲོ་ཞིག་བསམ་ན་རེད་འཁོར་རེད། དེ་འཁོར་སོང་ཚར་དུས་དེ་ལ་དེ་ནས་ཁོ་རི་ཁ་བག་ཙེག་དེ་ལ་དེ་དུ་འགྲོ་ང་རྒྱ་ཕ་ན་སོང་། དེ་ནས་དེ་བུ་མོ་དེ་ལ་ཨ་ཐོག་དེ་རེད། དེ་ནས་གཡོག་པོ་ཐམས་ཅད་ལ་ག་ན་འོ་ལ་སི་མ་ཁ་རང་ཚོ་དྲི་ཤི་དྲི་ཤི་བས་དུས། དེ་ནས་ཁོ་མོ་ཉེ་ས་ག་ད་ཤག་ཆུང་ཚོ་ལ་ཁ་རི་མ་རེད་འོ་རེད། ད་དེ་ནང་དེ་ན་ཐོག་རེད། ཐབ་ཞོག་དེ་ནས་ཐོག་རེད་རུ། དེ་ནས་ཡ་དེ་ནང་དེ་ནས་ད་སྔོན་མ་ད་ཅོག་ཉམ་ཕྲ་རེད་སྐབས་དེ་ལ་ད་ངས་སི་མི་གི་སྡུག་པོ་རེད་ཟེར་རེད་དེ། འོན་ཀྱང་ང་ནི་འབྱོར་པ་ཆེན་པོ་རེད་ཅི་ཧི་ད། ད་བློ་སྔོན་དྲིན་མཁས་པ་རྫོང་ལ་རིང་མཁས་པའི་བློ་ནོར་ཡ་མི་བློ་རྗེས་དྲིན་བློན་པོ་ཚོ་བློན་པོའི་བློ་གོ་ཆོད་ཅི་མི་ད་རུ། དེ་ནས་ཁྱོད་མ་ནོར་རུ་སི་མ་ཁ་འདྲ་ད་དེ་འདྲ་གི་རྫས་རྩ་རྩ་རྫས་ཤེས་རེད་སྙམ་ད་གི་སྐད་ཆ་རེད། དེ་ལྟས་ཤེས་སུ་ཚར་དུས་དེ་ལ་དེ་ནས་ཁོ། དེ་ནས་བས་དེ་ནས་ཁོ། ད་ཁྱོད་ཆུ་འདྲ་འགྲོ་ཡིན་དེ་རིང་ཁ་ཚང་བདེ་ཞིང་ཆུ་འགྲོ་བའི་དེའུ་དགའ་མོ་ཆུ་འགྲོ་ད་སི་མ་ཁ་འགྲོ་རྫས་རྩ་གི་རྩ་རྩ་འགའ་འགའ་བྲིས་རེད། སྐད་ཆ་རྩ་བ་རྩ་བ་འགྲིག་དེ་ནས་དོན་འགྲོ་འགྲོ་བས་དེ་ནས་རྒྱལ་པོ་གི་ག་རེ་སུ་ལས་རེད་ཨོ། དེ་ལྟ་བུ་ནང་བཞིན་གྱི་ཡབ་ཀྱི་ག་རེ་སུ་རེད། ཡུམ་གྱི་ག་རེ་སུ་རེད། ད་རྒྱལ་སྲས་ཀྱི་ག་རེ་སུ་གི་རེད་སི་མ་ཁ་རོ་ཙི་ཙི་ཙི་བྲིས་རེད། དེ་ནས་མང་ཚོགས་ཐམས་ཅད་ཆ་བཞིན་ནས་ཁྱོད་ཆ་ཟ་ལ་ཡིན་སི་མ་ཁ་རོ་ཙི་དེ་འདྲ་འགྲོ་སྐད་ཆ་རེད་བྲིས་རེད། དེ་ནས་ད་དེ་མའོ་གི་བློ་ངན་རེད་བྲིས་ད་ལས་ཧ། ཙི་ཙི་སི་གོ་དོ་ས་ནམ་རྒྱུན་གི་ད་རྒྱུ་ཆེ་སོང་རུ། དེ་ནས་ད་རྒྱལ་པོ་གི་ན་ཡ་ཡ་གཉིས་ཀྱི་ར་ད་རིག་གི་ཁ་རེ་མ་རྫོ་ལེར་ད་ཐོག་པ་རྫོ་ལེར་ཐོང་ནི་རེད། དེ་ནས་རྒྱལ་སྲས་ཀྱི་ནང་ཡ་ཟེར་ནས་དེ་ནས་ཆང་བཞེས་འདུག་ལ་རེད། དེ་ནས་ངས་ནི་ད་ཤ་མ་ཐུག་ཚོད་ད་དེ་ཟ་འདུག་ལ་ཡིན། དེ་ནས་ཨ་རིག་གི་གཡོག་པོ་རྫོགས་གོ་ཤོག་གཡོག་པོ་ལ་རྫོགས་གོ་ཤོག་ཡུལ་ལ་ནི་སྦ་མ་སྐམ་པོ་གི་རྩམ་པ་དེ་བཞེས་འདུག་ལ་རེད། དེ་འགྲིག་གི་རེད་སི་མ་ཁ་ནི་ཙེར་པ་ཤེས་རེད། ཨོ་ཅ་ཁྱོད་ནི་དགའ་མོ་ཡིན་རེད། ང་ནི་ཁྱེད་གཉིས་ཧང་ཐོང་ད་ངོ་མི་ཨེར་པག་ཙེག་དེ་ལ་ང་རྡོག་སོ་ས་མི་ད་སི་མ་ཁ་ནི་ཙེར་རེད། དེ་ནས་དེ་འདྲ་འགྲོ་རྫས་སུ་ཚར་དུས་དེ་ལ་དེ་ནས་ད་ང་ཕར་འགྲོ་ཧ་དེ་ལ་ཁྱོད་ཀྱི་ཨེར་ཅིག་གི་ན་མེ་ཏོག་གླིང་ག་རྫོ་ལེར་གི་ལྟད་མོ་ཆེན་པོ་མ་རེད། ད་དགའ་དགའ་འགྲོ་ནི་ས་རུ་འུ་ད་རུས་དེ་ན་ཙེ་ང་ཁྲིད་རོགས་ཟེར་རེད། ཡ་ཡ་ལོས་ཆོག་ཡ་ཆོག་ངས་དེ་དེ་ན་ཁྲིད་ཆོག་ཡ་སི་མ་ཁ་ནི་ཟེར་རེད། དེ་ནས་ཁྲིད་རེད། དེ་ཁྲིད་ཚར་བའི་སྐབས་དེ་ལ་སྔོན་མ་འགྲོ་ཡིན་ད་ང་གཉིས་ས་པོ་རེད་འོ་ལ་རེད་རྫོ་ལ་རེད། དེ་ནས་རེད་རེད་འོ་ལ་རེད། དེ་ན་དེ་ནས་ངེད་གཉིས་པོ་ད་སྐུ་རེད་སྐུ་གོ་ཟེར་རེད་གི་ཁྱད་པར་རེད། ད་ཡག་བཙོག་རེད་གི་ཆེ་སྐྱེ་ཚོགས་ཆེ་ཆུང་ཐོག་སོང་ནི་རེད་མ་གཏོགས་མི་སྲིད་ང་གཉིས་ས་པོ་རེད་འོ་ལ་དུས་སི་མ་ཁ་ནི་ཟེར་དེ་འདྲ་ཚིག་སྐད་ཆ་མགོ་སྐོར་གི་སྐད་ཆ་ཐ་རེ་ཐོ་ར་འདྲ་གི་ང་རེད། དེ་ནས་དེ་འདྲ་འགྲོ་ཤེས་སུ་ཚར་དུས་དེ་ལ་དེ་ནས་སྐབས་ཤིག་དེ་ལ་དེ་ནས་མོས་ཁ་ཁྱོད་ཀྱི་གོ་ཟེར་དེ་ང་ལ་ཙེ་ཡུལ་དང་ངའི་ཙེ་གོང་ར་དེ་ནས་ངེད་གཉིས་པོ་ངོ་མི་ཙེ་རེད་ཨེ་ད་ཙེ་ད་ཆུ་ད་སི་མ་ཁ་ནི་ཟེར་རེད། ཡ་རེད་རེད་སི་མ་ཁ་ནི་ཟེར་ཙེ་ཡ་དང་བས་རེད། དེ་དེ་གོང་དེ་ནས་ལྟོ་བས་ཚར་རེད། དེ་ནས་ངེད་གཉིས་པོ་ས་པོ་འདྲ་ད་སི་མ་ཁ་ནི་ཟེར་དེ་ནས་དེ་འདྲ་ག་བས་ཆུ་འགྲམ་དེ་ནས་སོང་རེད། དེ་ནས་ཁྱེད་ན་ན་ཕ་འུ་ཅག་འགྲོ་གཏོང་ནས་ཕང་ཡིན་རེད་སྲིད་རེད། དེ་ནས་མོ་གཙོ་མོ་ཡིན་འདུག་ཟེར་ནས་དེ་ན་ལྟོ་བས་འདི་རེད། དེ་ནས་མོ་རང་ད་ད་རེས་ཀྱི་ད་སྔ་མ་གི་ཤེས་བསྡད་པའི་གི་རྒྱལ་སྲས་ནང་ཟེར་ནས་ཆང་བཞེས་ལ་རེད། ཨོ་ད་རྒྱལ་སྲས་ཀྱི་ཕ་མ་གཉིས་གཉིས་ཡོད་གཉིས་དེ་གཉིས་ཀྱི་ད་རྗེས་སུ་རྗེས་སུ་ད་ཁྱོད་ཚོ་གི་ཐོག་ཚོ་ལས་ཐོག་པ་ཚོ་གོ་ཤོག་ད་ཁ་རེ་མ་ཐོང་འདུག་ལ་རེད་སི་མ་ཁ་ནི་ཟེར་རེད། ཨ་ཅེ་ངོ་མ་ཅི་འདྲ་ཞིག་པ་ཐོག་ཚོ་གི་ཐུག་པ་ཟིན་ཅི་འདྲ་ཞིག་ད་མཐོང་རྒྱུ་ཡོད་ན་ད་དེ་ཕལ་ཆེར་སྤྱིར་བཏང་གི་བྲོ་གཞུང་གི་ཟ་མ་ཞིག་ཡིན་ས་རེད། དེ་ནས་ད་འགྲོ་འགྲོ་བའི་ཡོང་རུས་དེ་ལ་མི་ནི་ད་ཤ་ཐོད་གཉིས་ཟ་འགྲོ་ལེན། དེ་ནས་གཡོག་པ་ལ་འོ་ཏོག་ཐམས་ཅད་དེ་ནས་སྦ་གཙང་བཞེངས་དུ་ལེན་སི་མི་ཁ་ན་ད་དེ་རྫས་འོ་ཏོག་དེ་ནས་མི་དེ་འགྲོ་བ་ནས་ལག་སྟེར་ཟེར་རེད། དེ་ནས་རྒྱལ་ཁབ་དེ་རྫིས་རྫིས་ད་མདོག་མི་བདེ་ལེ་རེད་ཆགས་རེད། ད་ཁྱེད་ག་ས་ག་ནས་ལས་ལོག་རིགས་མི་གདའ་སི་མི་ཁ་ནོ་རྫས་བཀའ་ལུང་དྲ་དྲ་དེའི་སྤྲུལ་འདྲི་གི་ཚེ་དེའི་ནང་ད་ནི་ཕར་ཚུར་ལྐོག་ནས་སྐད་ཆ་འདྲི་གི་ཤེས་ད་ད་ལོའི་ཉན་ཉན་གི་བཙུན་མོ་རེད། ད་ལོ་གི་བཙུན་མོ་རི་ས་པོ་རེ་འཇོག་དེ་ད་ལེ་རེད་ལེ། ཡ་མ་གཙོ་ལས་རིགས་ཁར་མེད་པའི་ཧི་མི་གདའ་སི་མི་ཁ་ནོ་རྫས་ཁོང་གི་ནང་ནས་རྫིས་རྫིས་སི་སྐད་ཆ་ཤེས་རེད། དེ་དེ་དེ་འདྲ་འགྲོ་ཤེས་དེ་ནས་དེ་འདྲ་འགྲོ་བས་དུས་ར་ཉིན་གཅིག་དེ་ལ་དེ་ནས་དེ་གི་སྐྱ་མ་གི་ཡལ་ག་སྟེང་དེ་ལ་རྩྭ་དཀར་པོ་ཞིག་བབས་འདུག་རུ་དེ་གི་གཡོག་པོ་དེ་འགྲམ་དེ་ནས་སོང་དེ་རེད། ད་བཙུན་མོ་འདིར་ད་སྔ་དུས་དེ་ལ་ཡ་ཧ་ད་སོ་ད་དུས་དེ་ལ་ཡ་ཧ་ད་སི་མི་ཁ་ནོ་རྫས་ཁ་རེ་མ་བྲིས་རེད། དེ་ནས་གཡོག་པོ་དེ་ཁ་རེ་མ་མ་བཟས་དེ་ནས་དེ་གི་རྒྱལ་སྲས་དེ་ལ་དེ་འདྲ་རུ་སི་ཁ་ཁ་ད་ཟེར་ཁ་རེ་མ་ཤེས་རེད། དེ་རྒྱལ་སྲས་དེ་དེ་ན་བཙོང་རེད། དེ་ན་བཙོང་ཚར་དུས་དེ་ལ་དེ་ནས་རྩྭ་དཀར་པོ་དེ་ཐང་ནས་བབས་བབས་དེ་ནས་དེ་གི་བཙུན་མོ་དེ་ལུས་ལ་ཚ་གྲབས་དེ་ནས་དེ་ནས་དེ་འདྲ་རུ་ཤེས་རེད། ཕ་ད་དེ་དེ་འདྲ་འགྲོ་རེད་སི་མ་ཁ་འགྲོ་ད་དེ་དེ་འདྲ་འགྲོ་བས་མགོའི་ང་ལ་སི་མ་ཁ་འགྲོ་ཟེར་ཤེས་རེད། དེ་ནས་རྒྱལ་སྲས་དེ་སྤྱན་ཆབ་ཐ་རེ་རེ་ཤོར་རེད། དེ་ནས་ཡང་སྐོར་ར་ལན་གསུམ་བརྒྱབ་དེ་ནས་དེ་ནས་རྩ་ལ་བྲོས་སོང་རེད། དེའི་སྐབས་དེ་ལ་དེ་ནས་མོ་རང་གི་ཞོག་དེ་ལ་ཡང་རྗེས་སུ་རྒྱལ་སྲས་དེ་ན་བཙལ་སོང་རེད། དེ་ནས་རྩྭ་དེ་གས་ད་ལོག་ཐབས་ཟེར་ལེ་ཁར་མི་བཙལ་རེད། དེ་ནས་རྒྱལ་མོ་ལ་བཞུགས་ཁྲི་གཉིས་ཡོད་ལེ་རེད་དུས་བརྩེགས་དེ་ལ་དེ་ནས་ཁོ་གཡོ་འཕྲུལ་ཁར་ད་ཁྱོད་ཚོ་གི་དོ་ཁ་རེ་མ་རེད། དེ་གི་འོག་དེ་ན་དུང་འཁོར་རིམ་པ་དགུ་བཟོ་ལེ་རིགས་བྲིས་འདུག་ན་དེ་གི་ཁ་དེ་ན་ད་ཆུ་རེ་བཟོ་ལེ་རིགས་ཁ་རེ་མ་ཁབ་དེ་ནས་རྒྱལ་ཁྲི་བཞུགས་ཁྲི་འགྲོ་ཐབས་ཆག་རེད། ད་མགོ་གཡོག་གི་ཚུལ་དུ་བརྩེགས་ལུས་ཤུགས་སུ་མ་ཁ་ན་མཛད་རེད། ལུས་དུས་ནི་དེ་ནས་མོ་དེའི་ནང་དུ་ལྷ་ཡི་སྒོ་ལ་རི་ཚུ་ཁ་ཁར་མཛད་རེད། ཉིན་ཞིག་དེ་ལ་དེ་ནས་འདི་ཚོགས་པ་དེ་ཡ་མོ་རུ་ཚོགས་འདུ་ནས་སོ་སྡུག་གནང་ནས་རུ་ཡི་སྒོ་ལ་རི་སུ་མ་ཁ་ན་མཛད་རེད། དེ་ནས་དེ་བས་སུ་ཚ་དུས་དེ་ལ་དེ་ནས་དེ་ལག་བསྟར་མཛད་ཡོང་རེད། དེ་ནས་བཙུན་མོ་བཞུགས་ཁྲི་གཉིས་འོག་ཏུ་རེད། ད་དེ་བཞུགས་ཁྲི་ཁ་དེ་ཡོང་རུ་མོ་རང་ད་དེ་དུས་ཀྱི་དུང་འཁོར་གི་རིམ་པ་དགུ་ཚགས་ནང་དུ་ལྷུང་སོང་རེད། དེ་དེ་ལྷུང་སོང་ཚར་དུས་དེ་ནས་ནམ་མཁའ་ནས་འཇའ་ཤར་རྒྱུ་ལ་སོགས་པ་དེ་འདྲ་རུ་བཙལ་དེ་ནས་དེ་ནས་རྩྭ་དཀར་པོ་དེ་འདྲ་བོ་ཞིག་མ་ཐང་ལ་བབས་འོང་རེད། ཐང་ལ་ལྷུང་མ་ཐག་བབས་མ་ཐག་དེ་ལ་དེ་ནས་དེ་སྲས་མོ་དེ་ཚུར་དངོས་སུ་ལུས་བླངས་འོང་རེད། དེ་ནས་དེ་འདྲ་རུ་ལུས་བླངས་འོང་ཚར་དུས་དེ་ལ་དེ་ནས་ཁོ་ཁ་རེ་མ་རེ་བཟོ་ལེ་རེད་ག་ད་མོ་ནོག་སག་པོ་ནོག་རེད། ད་ལས་སྡུག་པོ་རེ་བས་འགུ་རུས་སུ་མ་ཁ་ནས་བསམ། དེ་སྔ་ཕ་ཕྱུག་ལ་ཆ་རྒྱུས་ད་ད་དུང་རིག་གི་སྡུག་པོ་རེ་བས་འགུ་རུས་བསམ་དེ་འདྲ་གི་བསམ་རེད། ད་མ་སི་མ་གི་ཁྱིམ་ཚང་དེ་ཐེ་མི་བཟོ་ཡི་གོ་ད་བསམ་དེ་འདྲ་ཞིག་བསམ་ནོ་རེད་ཁོ་རེད། དེ་ནས་དེ་འདྲ་འགྲོ་བས་སུ་ཚར་དུས་དེ་ལ་དེ་ནས་མོ་རིག་གི་ད་བག་ཙེག་དེ་ལ་ཕ་ཁྱིམ་ལ་ལོག་འདུག་ནས་ད་ཁོ་རྫས་ནི་མ་བརྩི་རིག་གི་ད་ཁོ་སུམ་ཐེ་མི་བཟོ་ཡི་གོ་སུ་མ་ཁ་ལ་རྫས་རེད། དེ་ནས་ཁྱིམ་ལ་སོང་དུ་འགྲོ་བས་རུ་དེ་ནས་ཨ་མ་ད་སྔ་ཕྱི་དེ་ལ་ངའི་སུ་མི་ཁ་ད་ཆེ་རིག་གི་འོ། མ་རྒན་མ་ཡུམ་གཉིས་དེ་འདྲ་རིགས་སུ་ཡོད་ཀྱི་གི་དེ་ནས་རྒྱ་ཅ་ལ་པེ་ཤི་ཚ་རེ་རིགས་གང་གར་ཆེ་ཤི་ནས་རིགས་པར་པར་འོ་དོ་དེ་ཚི་དེ་ང་ལ་དེ་རུ་སུ་མ་ཁ་ནོ་རྫས་རེད། ད་ངས་དེ་ཚེ་སྦྱིན་གོ་ད་ད་གོ་ད་སུ་མ་ཁ་ནོ་རྫས་ཐོག་རྫས་རེད། ཡ་རྫས་དེ་ནས་བུ་མོ་ངོ་མོ་བུ་མོ་ཡིན་རེད་བསམ་དེ་ཡི་རེད། ང་བུ་མོ་ཡིན་རེད་ལུས་དེ་ཡི་སུ་མ་ཁ་ནོ་བསམ་དེ་ནས་དེ་ཡི་རེད། དེ་ནས་ཨ་མ་ཧེ་གི་ད་བཟོ་གོ་ཤོ་མོ་གི་མ་གི་ད་སྲིང་མོ་བཟོ་དེ་རེད་གི་མ་སུ་བུ་མོ་ཉེ་བོ་དེ་ལས་བཙལ་གི་ད་སྲིང་མོ་དེ་འགྲོ་ཟེར་རེད། ད་ངེད་ཀྱི་གི་རྒྱལ་ས་ད་ས་འགྲོ་ཕིག་ལ་འདོག་གོ་ལ་རིགས་སུ་མ་ཁ་ནོ་ཟེར་དེ་ནས་སོང་རེད། ད་ནས་དོ་བའི་སོང་ཚར་དུས་དེ་ལ་དེ་ནས་མོ་གི་བུ་མོ་དེ་ཚོ་འགྲོ་ཞུ་ཟེར་ནས་རེད་གི་ད་མེ་རེད་ཀྱི་ད་ད་ལ་ང་སི་གི་ད་ཅི་ཡོང་གོ་ལ་མེ་སྒྲུང་ད་ད་ནས་ཞིག་འགྲོ་འདུག་གོ་རེད། དེ་ནས་མི་མགོ་ད་མེ་ཏོག་དེ་ནས་ཁ་ང་དེ་ཁ་ཁ་རོག་ལ་འཕངས་ཡིན་རེད། ཁ་ང་དེ་ད་ནི་དེ་འདྲ་འགྲོ་བའི་ཚ་དེ་རྩ་ཡིན་རེད། དེ་ནི་དེ་མེ་སྤར་སོང་རེད། དེ་རུ་ཚིག་ས་རྩ་དེ་དེ་ལ་ཁ་ང་མེ་འབར་ད་ཟེར་ངེས་སུ་ཁ་ང་མེ་འབར་དེ་ད་འོ་ད་བས་མི་ད་སི་མ་ཁ་རོག་ཟེར་རེད། དེ་ནི་མ་ང་ཤིང་ཤེ་རྒྱོག་རེད། དེ་སྲིང་མོ་དེ་དེ་ནི་དེ་ཁང་པ་ནང་ནས་ཡར་འཛུལ་ཚར་དུས་སྐབས་དེ་ལ་དེ་ཀོ་ཁ་རེ་མ་རེད། ད་བཀའ་བརྒྱུད་བཟོ་ལེ་རེད་གི་ཚང་མ་དེ་ཚེགས་སུ་ཚར་དུ་རེད་རུ་དེ་ནི་ཁ་ང་དེ་མ་བརྡབས་སོང་རེད། མོ་རང་ཡང་ད་ད་ན་ཤི་སོང་རེད། དེ་ནས་ཁོག་སུ་མ་ད་ཁྱིམ་ཚང་དུ་ད་ན་ཐེ་མེད་ཆགས་སོང་རེད། དེ་དུ་འགྲོ་འགྲོ་བས་ད་དེ་ལེམ་ཚིག་དེ་ད་ན་རྫོགས་དེ་ཁོག་ད་